The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་11གི་ཚེས་23དང་། ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ནང་པ་གཙོ་བོར་གྱུར་པའི་དད་ལྡན་པ་རྣམས་ལ་ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་མཛད་པའི་གནས་ཚུལ་དང་། འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ནང་ལ་འོས་ཤོག་འཕེན་ཡོད་པའི་གནས་ཚུལ་དང་། རྒྱ་གར་གཞུང་གིས་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་རྒྱག་རྒྱུར་བཀའ་འཁྲོལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ལ་ཀོ་རི་ཡའི་ནང་པ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་ཀྱི་ཉིན་མོ་དང་པོ་དེ་ལ། ཤེས་རབ་སྙིང་པོའི་གཞུང་འདི་བཞིན་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་བར་པའི་སྐབས་སུ་སྟོང་ཉིད་ཀྱི་ལྟ་བ་དང་སྙིང་རྗེ་ཆེན་པོས་རང་གཅེས་འཛིན་དོར་ཐབས་ཀྱི་སྐོར་གསུངས་པ་ངོ་སྤྲོད་དང་འབྲེལ། བཀའ་ཆོས་དབུ་འཛུགས་མཛད་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཀོ་རི་ཡའི་ས་ཕྱོགས་གང་སར་གནས་བཞིན་ཡོད་པའི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་དང་པོའི་ཚེས་4ནས་ཉིན་གྲངས་གསུམ་རིང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ཤེས་རབ་སྙིང་པོའི་བཀའ་ཆོས་དབུ་འཛུགས་གནང་སྐབས། ཆོས་ཞུ་བ་རྣམས་ལ་འཚམས་འདྲི་དང་འབྲེལ་གཞུང་ངོ་སྤྲོད་གནང་གསལ། ད་དེ་རིང་འདི་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ། ཨ་ནི། ང་ཚོ་ཉི་མ་གསུམ་གྱི་རིང་ལ་ཡ། ཨ་ནི། ཤེས་རབ་སྙིང་པོ། མ་ད་འགྲེལ་བཤད་རྒྱག་ཡ་ཅིག་ཨ་ནི་དེ་འདྲའི་གོ་སྐབས་བྱུང་བ་ང་རའི་ཞེ་དྲག་སྐལ་བ་བཟང་པོ་བྱུང་། དེ་རིང་གི་ཆོས་འབྲེལ་དེའི་སར་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་ཉིན་མོའི་ཆོས་འབྲེལ་དང་འབྲེལ་བའི་བཀའ་འདྲི་ཞུ་རྒྱུའི་གོ་སྐབས་གནང་བའི་སྐབས། མི་དབང་ས་དགོན་པའི་མཁན་ཆེན་མགོན་གང་སུ་ནིམ་ལགས་ཀྱིས་སྤྱིར་ནང་ཆོས་དང་ཚན་རིག་དབར་ཁྱད་པར་ཡོད་བཞིན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ངོ་30ཙམ་གྱི་ནང་ཚན་རིག་པའི་ལྷན་དུ་བཀའ་བསྡུར་རིམ་པ་གནང་ཡོད་སྟབས། གཞུང་དེ་དག་ཕན་ཚུན་གཅིག་ཕན་གཅིག་གྲོགས་ག་འདྲ་གནང་ཐབས་ཡོད་པ་དང་། ནང་ཆོས་ཀྱི་ངོས་ནས་ཚན་རིག་ལ་ལྟ་ཚུལ་ཇི་འདྲ་དགོས་སྐོར་བཀའ་འདྲི་ཞིག་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་གཞུང་དེ་དག་གཉིས་བར་ཁྱད་པར་ཞིག་མངོན་རྒྱུ་ཡོད་པ་མ་ཟད། ནང་ཆོས་དེ་བཞིན་མང་ཆེ་བ་སེམས་ཁམས་དང་འབྲེལ་བ་ཞིག་དང་། ཚན་རིག་དེ་བཞིན་མང་ཆེ་བ་དངོས་ཁམས་དང་འབྲེལ་བ་ཞིག་ཡིན་ཀྱང་། ཕན་ཚུན་ཤེས་བྱ་བརྗེ་ལེན་སོགས་བྱས་ཚེ་ཕན་ཐོགས་ཧ་ཅང་ཆེན་པོ་ཡོད་སྐོར་བཀའ་གནང་གསལ། ཨ་ནི་ཀླད་པ་དང་འདི་ཕྱོགས་ཀྱི་ད་ཀླད་པ་ཨ་ནི་རྒྱབ་ཀྱི་ཀླད་པ་ཅིག་དེ་ཚོའི་གྲས་དེ་ཚན་རིག་ནང་ནས་བཤད་བསྡད་ཡ་དེ་དང་ང་ཚོས་ནང་པའི་གཞུང་ནས་བཤད་བསྡད་ཡ་གཉིས་པོ་དེ་ཕན་ཚུན་དུ་གོ་བསྡུར་བྱས་བྱས་ན། ཕན་ཐོགས་ཡོད་པའི་བཟོ་ཞིག་འདུག། གཞན་ཡང་ང་ཚོས་ལག་ལེན་ངོ་མའི་ཐོག་ནས་སློབ་གྲྭའི་ནང་རེ་བ་དང་བྱམས་བརྩེའི་སློབ་སྦྱོང་ཇི་ལྟར་སྤྲོད་དགོས་སྐོར་དང་། ཤེས་ཡོན་གྱི་བསླབ་གཞིའི་ནང་བྱམས་པ་སོགས་ངོ་སྤྲོད་བྱ་རྒྱུ་ཙམ་མ་ཟད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཁྱབ་སྤེལ་བྱ་ཐུབ་པ་དགོས་རྒྱུ་དེ་ཡང་ཧ་ཅང་གནད་འགག་ཡིན་སྐོར་བཀའ་འདི་ལྟར་ཞིག་ཀྱང་ཕེབས་སོང་། དཔེར་ན་ཁྱེད་རང་ཚོ་ཀོ་རི་ཡ་ཆ་བཞག་ན། ཀོ་རི་ཡའི་ལྷོ་མ་དང་བྱང་མ་ཟེར་ནས་ཡོད་རེད། ཨོ་གང་ལྟར་མི་རིགས་ནི་གཅིག་རེད། ཨ་ནི། སྐད་ཡིག་ནི་གཅིག་རེད། གང་ལྟར་ཅིག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་བཤད་ནས་འདུག་ཆགས་བསྡད་དུས་ཨ་ནི་དོན་དག་མེད་པའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་གང་ལྟར་ངས་ཀོ་རི་ཡ་ཆ་བཞག་ནས་ཀོ་རི་ཡ་ལྷོ་བྱང་གཉིས་པོ་དེ་མི་རིགས་གཅིག་གྱུར་ཨ་ནི་ཆོས་ལུགས་གཅིག་གྱུར་ལབ་ཐུབ་ཀྱི་རེད་འདུག་ཟེར། ཨ་ནི་ཆེ་ས་ནས་འཛམ་བུ་གླིང་ཡོངས་རྫོགས་གཅིག་གྱུར་གཅིག་གི་དེ་འདྲའི་ཅིག་ང་ཚོ་སྤེལ་ཐུབ་ཡག་གི་ང་ཚོ་སློབ་སྦྱོང་གི་ཐོག་ནས་ཕལ་ཆེར་དེ་ག་སོ་སྒྲུབ་ཐུབ་ཡག་ཅིག་རེད་ཤག། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདས་པའི་ལོ་ངོ་བཅུ་ཕྲག་གཉིས་ཙམ་རིང་། ལོ་ལྟར་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོས་འབྲེལ་བསྐྱངས་གནང་མཛད་ཀྱི་ཡོད་ཀྱང་། སྔ་ལོ་ཏོག་དབྱིབས་ནད་དུག་ཁྱབ་གདལ་ལས་རྐྱེན་པས་ད་ལན་དྲ་ལམ་ཐོག་བསྩལ་བའི་ཆོས་འབྲེལ་དེར། ཀོ་རི་ཡའི་དད་ལྡན་པ་རྣམ་པས་སོ་སོའི་དགོན་སྡེ་གྲྭ་ཚང་ཁག་དང་ཚོང་ལས་ཁང་། དེ་བཞིན་སྒྱུ་རྩལ་ཁང་དང་རང་ཁྱིམ་བཅས་ནས་ཆོས་ཞུར་བཅར་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རེས་ཉེ་ཆར་ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་3གྱི་ཉིན་མོ། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་པའི་འཛམ་གླིང་གི་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ཀྱིས་དམངས་གཙོའི་རང་དབང་ལོངས་སུ་སྤྱོད་རྒྱུར་དགའ་སྤོབས་ཆེན་པོའི་སྒོ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་གི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་ནང་ལ་འོས་ཤོག་འཕངས་ཡོད་པ་དང་། ས་གནས་རེ་ཟུང་ཞིག་མ་གཏོགས་དེ་མིན་སྤྱི་ཡོངས་ཀྱི་ཆ་ནས་འོས་བསྡུའི་ལས་རིམ་འདི་དག་ཞི་འཇམ་དང་ལམ་ལྷོང་ལྡན་པ་བྱུང་ཡོད་པའི་སྐོར་ལ་ས་གནས་ཁག་གི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལའི་ནང་བོད་མི་མང་པོ་ཅིག་ཏོག་དབྱིབས་ནད་དུག་གི་ཉེན་ཚབས་ལ་མ་འཛེམས་པར་འོས་འཕེན་པར་ཕེབས་བཞིན་འདུག། འོས་ཤོག་འདི་ད་གལ་ཆེན་པོ་རེད། འདི་འོན་ཙང་འོས་ཤོག་འདི་གལ་ཆེན་པོ་ཡིན་ཙང་འགྲོ་བ་ལེན་པ། ཚོ་མ་འདྲ་འགྲོ་ཞིག་འདུག་ཐེངས་མ་དང་པོ་སླེབས་འོ་ར། ད་ང་ཐ་ར་ཤོ་ང་ས་ས་ལངས་བྱས་ཞོགས་ཇ་དེ་ཚོ་བྱས་ཨ་ནི་འདི་ནས་ཡང་བང་འགྲོ་བ་མི་ཡག་པོ་ཅིག་བདམས་ཡ་གལ་ཆེན་པོ་མཐོང་གི་འདུག་ང་རང་བལྟས་ན། སྲིད་སྐྱོང་ཡིན་ན་འདྲ། ཨ་ནི་སྤྱི་འཐུས་ཡིན་ན་འདྲ། མི་ཡག་པོ་བདམས་ཅིག་ཆོ་ག་ཆོ་རེ་བྱས་ཆོ་བཅས་མི་འདུག་ལ། བཞུགས་སྒར་རྡ་རམ་ས་ལ་འདི་ནི་ཁ་ཐོར་བོད་མིའི་གཞིས་སྒར་ཞིག་ཡིན་པའི་ཐོག་ད་ལྟའི་ཆར་དགོན་སྡེ་མང་ཆེ་བར་རང་འགན་རང་འཁུར་ངང་འགྲོ་འོང་བཀག་སྡོམ་གནང་མུས་ཡིན་པ་དང་། ཏོག་དབྱིབས་ནད་དུག་ཁྱབ་གདལ་མི་ཡོང་བའི་ཆེད་ས་གནས་འོས་བསྡུ་ཚོགས་ཆུང་གི་ངོས་ནས་རྡ་སའི་ནང་འོས་འཕེན་སའི་ས་ཚིགས་དྲུག་ཁ་སྣོན་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས་རྒྱ་ནག་གཞུང་ལ་བརྡ་ལན་འདི་ལྟར་བཏང་གནང་སོང་། བོད་ལ་ཡོད་པའི་བོད་མི་ཚོ་གི་མངོན་འདོད་འདི་མང་གཙོ་རེད། རྒྱ་ནག་ལ་ཡོད་པའི་རྒྱ་རིགས་ཚོ་གི་ཡིན་པ་ཡིན་ན་ཡང་མངོན་འདོད་འདི་འདོད་པ་མང་གཙོ་ཡོད་རེད། འདི་སོང་ཙང་གུང་ཁྲན་ཏང་ནས་ཡིན་པ་ཡིན་ན་ཡང་ཏང་གི་སྒྲིག་འཛུགས་ཡིན་པ་ཡིན་ན་ཡང་ང་ཚོའི་བཙན་བྱོལ་ལ་ཡོད་པའི་ཉུང་ཤས་ཅིག་གི་ལག་བསྟར་ག་འདྲ་བྱེད་ཀྱི་འདུག་འདི་ནི་མིག་དཔེ་ལྟ་དགོས་གལ་ཆེན་པོ་ཞིག་རེད། ང་རང་ཚོ་གི་རྨང་གཞི་གི་རང་དབང་འཐབ་རྩོད་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ཡ་གི་འཐབ་རྩོད་འདི་མུ་མཐུད་འགྲོ་གི་རེད་ད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ད་རེས་ལྷོ་ཕྱོགས་གཞིས་ཆགས་ཁག་ལ་ཡ་ཨ་ནི་གཏམ་བཟང་གི་གནས་ཚུལ་ཅིག་ལ་ཡ་ད་དེ་སྔོན་རྒྱ་ནག་ནས་བརྒྱབ་པའི་ཏོག་དབྱིབས་ནད་དུག་གི་དཀའ་ངལ་ཕྲན་བུ་བྱུང་ཡོད་དེ། ད་ལྟ་འོས་བསྡུ་དེའི་སྐབས་ལ་ཡ་ཨ་ནི་ཏོག་དབྱིབས་ནད་དུག་ཡོད་པའི་དཀའ་ངལ་རྩ་བ་ནས་མེད་པ་གཙང་མ་གཙང་རྐྱང་གཙང་མ་གཙང་རྐྱང་ཆགས་པའི་རྣམ་པ་བཟང་པོ་ཅིག་གི་འོག་ནས་ཨ་ནི་ད་རེས་འོས་བསྡུ་གནང་ཡག་གི་དེ་བྱུང་སོང་། ང་རང་ཚོ་སྦེལ་ཀོབ་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་འོས་བསྡུའི་ས་ཚིགས་བདུན། དེ་སྔོན་ཡིན་པ་ཡིན་ན་འོས་བསྡུ་ས་ཚིགས་བདུན་རེད་འདུག་སེ་ར་ལ་ཡ་སེ་ར་ཐེག་ཆེན་གླིང་ལ་ཆ་བཞག་པ་ཡིན་ན་འོས་བསྡུའི་ས་ཚིགས་གཉིས་མང་རུ་བཏང་ཤག་ཧུན་སུར་དར་རྒྱས་གླིང་ལ་ཡ་ཆ་མཚོན་པ་ཡིན་ན་འོས་བསྡུའི་ས་ཚིགས་བཞི་ཆ་བགོས་གནང་འདུག་ཀོ་ལི་གྷལ་དོན་ལྡན་གླིང་ལ་ཆ་བཞག་པ་ཡིན་ན་འོས་བསྡུའི་ས་ཚིགས་དྲུག་ཆ་བགོས་གནང་འདུག་མོན་གྷོ་འདོད་རྒུ་གླིང་ལ་ཆ་བཞག་པ་ཡིན་ན་འོས་བསྡུའི་ས་ཚིགས་བདུན་ཆ་བགོས་གནང་འདུག་ད་ཡིན་པ་ཡིན་ནའི་དེ་སྔོན་ཏོག་དབྱིབས་ནད་དུག་མེད་པའི་སྐབས་ཀྱི་དེ་སྔོན་གྱི་འོས་བསྡུ་དང་ད་རེས་ཀྱི་འོས་བསྡུའི་ས་ཚིགས་འདི་མང་ཉུང་ད་གཅིག་པ་རེད་འདུག་དེ་ཡིན་པ་ཡིན་ནའི་འཕྲོད་བསྟེན་གྱི་བྱེད་སྒོ་ཁག་དེ་གས་དེ་ཨ་ནི་གྲ་སྒྲིག་ཨང་གསར་གནང་ཡོད་པ་མ་ཟད། ད་ག་ནང་བཞིན་འོས་བསྡུའི་ས་ཚིགས་ཁག་ལ་ཡང་ས་གནས་ཉེན་རྟོག་པ་ཡང་ཨ་ནི་འདུག་སེ་འགྲེམས་འཇོག་བྱས་བྱས་གྲ་སྒྲིག་ཨང་གསར་བྱས་འདུག་སེ་གནང་བཞག་སྤྱི་ཡོངས་ནས་བྱས་ན་ད་རེས་ཀྱི་འོས་བསྡུ་དེ་ཨ་ནི་ཚགས་ཚུད་ལེགས་གྲུབ་ལྡན་པ་དང་ཅིག་ག་ཚོད་རེད་པའི་དཀའ་ངལ་གྱི་གནས་ཚུལ་དེ་འདྲ་གང་ཡང་བྱུང་མ་སོང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་སྒར་གྱི་བརྒྱ་ཤོག་8པའི་སྤྱི་ཁང་དུ་ཡོད་པའི་འོས་བསྡུའི་ས་ཚིགས་སར། ཡིག་རྨོངས་པ་ཞིག་ལ་འོས་བསྡུའི་ལས་རིམ་སྐབས་སུ་ས་གནས་འོས་བསྡུའི་ཕྱག་རོགས་གནང་མཁན་ཞིག་ནས་དྲང་པོ་མ་གནང་བའི་རྐྱེན་གྱིས། ཁུལ་དེར་རྙོག་གླེང་བྱུང་ཡོད་སྐོར་གྱི་སྒྲ་སྒམ་དང་བརྙན་པར་སོགས་ཐོན་ཡོད་སྟབས། འོས་འཕེན་པ་ཡེ་ཤེས་བསྟན་པ་ལགས་ཞུ་ཡ་བྱས་རེད་བ། ཁོ་རང་ནི་ག་འདྲ་ཅིག་གི་ཡིག་རྨོངས་བྱས་ནི་ཁོ་རང་ལ་ཡ་ད་ག་འདྲ་རོགས་པ་བྱེད་ཡ་གི་ཆེད་དུ་ལ་ཡ་ནི་ཅིག་དུ་བ་ཡི་གེ་ཤེས་མཁན་ནི་ག་འདྲ་ཅིག་གི་སློབ་གྲྭ་ཁག་གི་ནང་ལོགས་ནས་གི་དུ་བ་ལས་བྱེད་དེ་འདྲའི་མཐུན་འགྱུར་ཐོག་ལ་ཡ་སྦྱར་ཤག་འདི་ས་གནས་འོས་བསྡུའི་འགན་འཛིན་ངོས་ནས་གི་ད་མཐུན་འགྱུར་གནས་སྟངས་ལ་འདུག་སེ་སྦྱར་འདུག་འདིའི་ནང་ལོགས་ནས་ད་ག་འདྲ་རྒན་ད་ལྟ་འདི་གི་བསོད་ནམས་འཕེལ་རྒྱས་ལགས་ཞུ་ཡ་ཅིག་གི་ད་ག་འདྲ་ཁོ་རང་ལ་ཡ་ཕྱག་རོགས་གནང་ཤག་རེད་བ། ཕྱག་རོགས་གནང་བྱས་བྱས་ནི་ཁོ་རང་གི་ད་ག་འདྲ་ཅིག་གི་དུ་བ་སྲིད་སྐྱོང་གི་འོས་མི་གཅིག་ལ་ཡ་ད་ག་འདུན་པ་ཡོད་པ་དེ་གསུངས། ནས་ཁོ་རང་གི་བྲིས་ཡ་དེ་གཞན་དག་ཅིག་བྲིས་གནང་བ་ཡིན་ས་རེད། བྱས་ཙང་ད་དེ་འདྲའི་གི་གནད་དོན་ཅིག་ས་གནས་འོས་བསྡུའི་འགན་འཛིན་གྱི་ངོས་ནས་གི་ད་ག་འདྲ་དབུས་འོས་བསྡུ་ལས་ཁང་ལ་ཡ་སྙན་སེང་ཞུས་སོང་། བྱས་ནས་དབུས་འོས་བསྡུ་ལས་ཁུངས་ངོས་ནས་མར་ལ་ཡ་ལམ་སང་དེ་ལྷན་ཚོགས་བསྐྱངས་བྱས་ནས་ལྷན་ཚོགས་ནས་ཐག་གཅོད་དང་འབྲེལ་བྱས་མར་ཁོ་རང་ལ་ལམ་སང་བཀོད་འདོམས་ཞུ་ཡ་དེ་ལ་ཡ་དོགས་གནད་ཅན་གྱི་ད་ག་འདྲ་གནད་དོན་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ་ནི་རྦད་དེ་འཕྲལ་དུ། ད་ལྟ་འདི་གི་འོས་བསྡུ་དེ་མཚམས་འཇོག་བྱས། ད་ཅི་དངོས་ཀྱི་འོས་ཤོག་192གང་ལྟར་རྩིས་མེད་ཀྱི་གནས་སྟངས་བཏང་། མེད་ཀྱི་ཡང་བསྐྱར་དུ་ཁོ་རང་ཚོ་གི་འཕེན་བྱེད་ཅིང་ད་གང་ལྟར་ཅིག་གི་མི་མང་ནང་ལོགས་ལ་ཡང་དགོངས་ཚུལ་མེད་པའི་གི་གནས་སྟངས་དཔེ་གསལ་པོ་ཡག་པོ་ཅིག་གི་དབུས་དང་ས་གནས་གཉིས་ཀྱི་ངོས་ནས་ཀྱི་ད་གང་ལྟར་ཅིག་གི་ཞུ་ཐུབ་ཡ་གནད་དོན་རབ་ཏུ་བྱུང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་བལ་ཡུལ་ནང་ནས་སྤྱིར་བཏང་བལ་ཡུལ་ནང་ལོགས་ན་ད་ཡོངས་གྲགས་སུ་གཞིས་ཆགས་ཁག་13ཡོད་ལབ་གི་ཡོད་རེད། ཨ་ནི་ད་ཕྱི་ཟླ་12ཀྱི་25ནས་བཟུང་སྟེ་ཨ་ནི་འོས་བསྡུ་བྱེད་འགོ་ཚུགས་པ་རེད། ད་26་7དུ་བ་ནས་བཟུང་སྟེ་ཨ་ནི་ད་འོས་ཤོག་བླུག་ཡ་འགོ་ཚུགས་ཚུགས་ད་ཨ་ནི་ལམ་སང་ད་ས་གནས་ས་གནས་སོ་སོ་གི་ཉེན་རྟོག་པ་སླེབས་ནས་ཨ་ནི་བཀག་འགོག་བྱེད་ཡ། ཨ་ནི་ཅིག་མི་ད་དང་པོ་དེ་ལ་མཆོད་འཇོར་མཆོད་རྟེན་དང་འབྱོར་པ་དེ་གི་ས་གནས་ནས་འོས་ཤོག་ཉི་མ་དང་པོ་མོ་བླུགས་དུས་ཨ་ནི་ཡང་བཀག་འགོག་བྱས་ནས་བླུགས་ཐུབ་ཡོད་མ་རེད། ཉི་མ་གཉིས་པ་མོ་བླུགས་དུས་ད་ད་རེས་27གི་ཉི་མ་རེད། 27གི་ཉི་མ་བླུགས་དུས་ཨ་ནི་ཉེན་རྟོག་པ་སླེབས་ནས་ཨ་ནི་ས་གནས་གཞིས་འགོ་དང་མཉམ་དུ་ཨ་ནི་མི་ཁ་ཤས་ཁྱོན་བསྡོམས་མི་ལྔ་ཟིག་ཨ་ནི་ས་གནས་ཉེན་རྟོག་ཁང་གི་ནང་ཕར་ཁྲིད། ཨ་ནི་ཆུ་ཚོད་10ཡར་མར་ཟིག་བཀག་སྐྱིལ་བྱས། ཨ་ནི་དེ་འདྲ་བྱས་ཡོད་རེད། ཨ་ནི་དེའི་རྗེས་ལ་དམིགས་བསལ་གྱི་རྒྱལ་ས་གི་མངའ་ཁུལ་ན་ཡོད་རྒྱུ་གི་མང་ཚོགས་ལ་འོས་བསྡུ་བྱས་པའི་སྐབས་སུ་ཨ་ནི་ཡང་གཞུང་གི་ཉེན་རྟོག་དམག་མི་རླངས་འཁོར་ཁ་ཤས་སླེབས་ནས་ཁྱོན་བསྡོམས་མི་13ཟིག་ཡང་ཕར་ཁྲིད་ནས་འགྲོ། ཡང་ཉེན་རྟོག་ལས་ཁུངས་ནས་ཆུ་ཚོད་ཁ་ཤས་ཀྱི་རིང་བཀག་སྐྱིལ་བྱས་ཡ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད། ད་དེ་འདྲ་གི་གནས་ཚུལ་བྱུང་བ་ལ་བརྟེན་ནས་ཨ་ནི་རྒྱལ་ས་ཀ་ཐ་མན་ཌུ་གི་ནང་ལོགས་ཀྱི་ཨ་ནི་ད་བོད་པ་ཚོ་ཡིན་ན་འདྲ། ད་མང་ཚོགས་ཚོ་གི་ནང་ནས་100%ཐམ་པ་གི་ད་རེས་ཀྱི་འོས་ཤོག་ནང་མཉམ་ཞུགས་བྱེད་ཐུབ་མེད་པའི་བཟོ་འདྲ་གི་རེད་ཤག་ད་གོ་ཡ་བྱས་པ་ཡིན་ན། ད་དེ་མ་ཡིན་པའི་བལ་ཡུལ་གི་སྤོག་ར་དང་ཨ་ནི་མཐའ་མཚམས་ཁུལ་ན་ཡོད་རྒྱུ་གི་རྒྱ་ཕྱོགས་དེ་ཚོ་ལ་ཨ་ནི་གནས་སྟངས་ཆ་ཚང་རྒྱུས་ལོན་བྱས་པ་ཡིན། ཁ་པར་བཏང་ནས་ས་གནས་ལ་འབྲེལ་བ་ཆ་ཚང་བྱས་ཡིན། ཨ་ནི་དེ་ཚོ་ལ་དེ་དུས་ཡག་པོ་བྱུང་སོང་ཟེར་དེ་འདྲ་གསུང་གི་འདུག་ལ། ཡོ་རོབ་སུད་སི་དང་ཧྥ་རན་སི། ཨི་ཊ་ལི། འཇར་མན། སྦེལ་ཇམ་བཅས་བོད་རིགས་འདུས་སྡོད་ཁག་ནང་2021ལོའི་སྲིད་སྐྱོང་དང་སྤྱི་འཐུས་སྔོན་འགྲོའི་འོས་བསྡུ་ཉིན་རྒྱ་དུས་གཅིག་ལ་གནང་སོང་། དེ་ཡང་ཕྱི་ལོ་2021ལོ་ཟླ་དང་པོ་ཚེས་3རེས་གཟའ་ཉི་མའི་ཉིན་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་གི་ཁྱབ་ཁོངས་ས་གནས་ཚོགས་ཆུང་ཁག་25ནང་ས་གནས་བོད་མི་ཚོས་ཞོགས་པའི་ཆུ་ཚོད་8པ་ནས་ཕྱི་དྲོ་ཆུ་ཚོད་5འི་བར་སྲིད་སྤྱིའི་སྔོན་འགྲོའི་འོས་བསྡུ་གནང་སོང་ལ། དེ་མཚུངས་འཇར་མན་ནང་དུ་བོད་རིགས་ས་གནས་ཁག་དྲུག་དང་ཨོ་སི་ཀྲི་ཡའི་ས་གནས་ཁག་དྲུག་དེ་བཞིན་ཨི་ཊ་ལི་ནང་ས་གནས་ཁག་གསུམ་བཅས་ཁྱོན་ས་གནས་ཁག་15འི་ནང་2021ལོའི་བོད་ཀྱི་སྲིད་སྤྱིའི་སྔོན་འགྲོའི་འོས་བསྡུ་གནང་ཡོད་འདུག། འོས་བསྡུ་གི་བྱེད་སྤྱོད་ལས་རིམ་འདིའི་སྐོར་ལ། ད་གང་ལྟར་དེ་ནད་ཡམས་དང་དེ་འདྲ་གི་བྱས་བྱས་ཐོག་མཐའ་བར་གསུམ་ལ་ད་གང་ལྟར་འོས་བསྡུ་བྱེད་ཐུབ་ཀྱི་ཡོད་དང་མེད་དང་ཟེར་ཡ་གི་དཔེ་མང་པོ་ཅིག་གི་གནས་ཚུལ་ཅིག་བྱུང་བ་རེད། ཡིན་ནའི་གི་ད་དཔེ་ཆ་བཞག་ན་དཀའ་ངལ་མེད་པ་རེད་ཟེར་ན་དཀའ་ངལ་མེད་པ་རྩ་བ་རང་ནས་མ་རེད། དཀའ་ངལ་ཧ་ལས་པའི་གི་ཆེན་པོ་བྱུང་བ་རེད། ཨི་ཊ་ལི་ཡིན་པ་ཡིན་ན་ནི་ཨི་ཊ་ལི་ལ་རྦད་དེ་ཁོ་རང་གྲོང་ཁྱེར་གཅིག་ནས་གཅིག་བར་དུ་འགྲོ་ཡ་གི་དང་མངའ་སྡེ་གཅིག་ནས་གཅིག་བར་དུ་འགྲོ་ཡ་གི་བཀག་ཆ་བྱས་བྱས་དེ་འདྲའི་གཅིག་གི་ཡོད་རེད་དེ། ཡིན་ནའི་གི་ང་ཚོ་ཕར་ཚུར་ཨ་ནི་ཕ་གི་གི་ལས་བྱེད་འོས་བསྡུ་གི་ལས་བྱེད་དང་འདི་གི་མཉམ་པོ་བཀའ་མོལ་ཞུས་བྱས་ནས། ཨ་ནི་ཁོ་ད་འོས་ད་ལན་དེ་འཕང་ཐུབ་ཡ་གི་གནས་སྟངས་ཏག་ཏག་ཆགས་བསྡད་ཡོད། དེ་བཞིན་གྱི་འཇར་མ་ནི། ཨ་ནི་ཨོ་སི་ཀྲི་ཡ་ཚང་མ་ལ་ད་གང་ལྟར་དཀའ་ངལ་ཞེ་པོ་ཅིག་བྱུང་པ་རེད་དེ། དེ་ལ་གདོང་ལེན་བྱེད་ཡ་གི་ཐབས་ཤེས་ག་རེ་འདུག་འདི་གི་བྱས་ནས་ཨ་ནི་ཁོ་འོས་བསྡུ་ཧྲ་ཏག་ཏག་ཡོང་བའི་གི་ཆགས་བསྡད་ཡོད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནང་སྒོ་འཇིགས་མེད་ནས། ནིའུ་ཡོག་དང་ནིའུ་ཇེར་སིའི་མངའ་ཁུལ་དུ་བོད་རིགས་མི་འབོར་མང་བ་དང་། ལྷག་པར་དུ་ནད་ཡམས་རྒྱ་ཁྱབ་ཏུ་ཕྱིན་ཏེ་གཞི་གཅིག་ཏུ་འཛོམས་དཀའ་བའི་གནས་བབ་འོག་ས་གནས་རྒན་གཞོན་ཕོ་མོ་ཡོངས་ནས་གལ་ཆེའི་ཆ་ཤས་ལེན་ཡོད་པ་རེད། ཆབ་སྲིད་ཀྱི་གནས་སྟངས་དེ་ག་པར་སླེབས་ཀྱི་ཡོད་མེད་ང་ཚོས་སྲིད་སྐྱོང་དང་སྤྱི་འཐུས་ཡག་པོ་ཅིག་བདམས་ཐུབ་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་སློབ་སྦྱོང་ཤེས་ཡོན་གཅིག་པུ་ཡོད་མ་ཟད་ཤེས་ཡོན་ཡོད་མཁན་མི་མང་པོ་འདུག་ར་འཛམ་གླིང་ནང་། ཡིན་ནའི་ལྷག་བསམ་ལྡན་པ་གལ་ཆེན་པོ་དཔེ་མཐོང་གི་འདུག། བཀྲ་ཤིས་བདེ་ལེགས། My name's Kesang Andrick Serba. I'm 21 years old and I'm from Jersey City, New Jersey. This is my first part. བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐལ་བཟང་ཨན་ཁྲུ་སུ་བ་ཡིན། ང་ལོ་21ཡིན། ང་ནིའུ་ཇར་སི་ཇར་སི་སི་ཊི་ནང་གནས་སྡོད་བྱེད་བཞིན་པ་ཡིན། ད་ལན་སྲིད་སྤྱིའི་འོས་བསྡུ་ནང་ཆ་ཤས་ལེན་ཡ་དེ་ཐོག་མ་ཆགས་ཀྱི་ཡོད་པ་མ་ཟད། ང་རང་བོད་ཕྱི་ལ་ཡོད་པའི་གཞོན་སྐྱེས་ཤིག་ཡིན་པའི་ཆ་ནས་འོས་བསྡུའི་ནང་ཆ་ཤས་ལེན་ཡ་དེ་ལས་འགན་ཆེན་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་དག་ལ་ཤ་འགྱོད་བྱེད་རྒྱུ་ཡིན་པ་མ་ཟད། ད་ལྟའི་འོས་བསྡུའི་ནང་ཆ་ཤས་ལེན་ཡ་དེ་སྤོབས་པ་དང་དགའ་ཚོར་ཆེན་པོ་བྱུང་། I'm honored to be able to take part in voting today. ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་འགན་རྐང་བཞེས་པའི་ཐོག་ས་གནས་ཚོགས་སྒེར་ཁག་ནས་དང་བླངས་ཀྱི་ཕྱག་ལས་དང་། ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་ཆེད་གྲ་སྒྲིག་འཐུས་ཚང་གནང་ཡོད་པ་བཅས་ཀྱི་སྐོར། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ས་གནས་འོས་བསྡུ་འགན་འཛིན་གཅིག་ལྕོགས་ལྷ་དབང་དངོས་གྲུབ་ལགས་ནས་འགྲེལ་བརྗོད་ཞུ་ཡ་ལ། གྲ་སྒྲིག་ཞུ་སྟངས་འདི་སྟེང་འོག་གཉིས་ལ་སྤྱིའུ་མི་50་50་བྱས། དེ་ནས་ཨ་ནི་ཐོ་བཀོད་མཁན་སྡེ་ཚན་སོ་སོ་བྱས། དེ་འོས་འཕེན་ག་ཕེབས་དུས་སྐབས་ཕེབས་བདེ་བོ་ཞིག་དེ་འདྲའི་ཐོག་ནས་ང་ཚོ་གོ་སྒྲིག་ཞུས་ཡོད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཕུན་ཚོགས་སྡེ་བཞི་ཚོགས་ཁང་ནས་VOAརླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། རྒྱ་གར་གཞུང་གིས་དབྱིན་ཇི་དང་རྒྱ་གར་རང་ཉིད་ཀྱིས་གསར་བཟོ་བྱས་པའི་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་ཁག་ཅིག་རྒྱལ་ཡོངས་ཀྱི་ནང་ལ་རྒྱག་རྒྱུར་བཀའ་འཁྲོལ་གནང་པའི་རྗེས་སུ། ད་ཆ་འཛམ་གླིང་གི་ནང་ལ་ནད་རིམས་སྔོན་འགོག་གི་སྨན་ཁབ་ཀྱི་ལས་གཞི་གཞི་རྒྱ་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་རེད། ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གྲངས་འབོར་དེ་ཇེ་ཉུང་དུ་ཕྱིན་ཡོད་པར་བརྟེན། ད་རེས་སྔོན་འགོག་སྨན་ཁབ་རྒྱག་འགོ་ཚུགས་རྒྱུ་བྱ་རྒྱུ་འདི་ཡིས་ནད་རིམས་དེ་ཚོད་འཛིན་བྱེད་རྒྱུའི་ཕྱོགས་སུ་རེ་གཞི་ཇེ་བཟང་དུ་ཕྱིན་ཡོད་པ་རེད། དབྱིན་ཡུལ་གྱིས་གསར་བཟོ་བྱས་པའི་ཨེ་སི་ཊ་ཛེ་ནི་ཀ་ཏོག་དབྱིབས་ནད་རིམས་སྔོན་འགོག་གི་སྨན་ཁབ་འདི་རྒྱ་གར་གྱི་སི་རམ་སྨན་སྦྱོར་ཁང་གིས་བཟོ་འདོན་བྱེད་ཀྱི་ཡོད་པ་དང་། དེ་བཞིན་རྒྱ་གར་གྱི་བྷ་རད་བྷ་ཡོ་ཊེག་གིས་ཀོ་ཝེ་སིན་ཞེས་པའི་འགོག་སྨན་ཞིག་གསར་བཟོ་བྱས་པའི་སྔོན་འགོག་སྨན་ཁབ་དེ་ལ་གཞུང་གིས་བཀའ་འཁྲོལ་གནང་ཟིན་པར་བརྟེན། རིང་མིན་ཟླ་བ་འདིའི་ནང་ལ་མི་མང་ཚོ་ལ་སྨན་ཁབ་དེ་རྒྱག་འགོ་ཚུགས་རྒྱུ་ཡིན་པ་རེད། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་ལེན་དྲ་མོ་དི་གིས་གནས་ཚུལ་འདི་དག་གིས་ང་ཚོས་ནད་རིམས་འདི་ལ་འཐབ་རྩོད་ཀྱི་ནུས་ཤུགས་དེ་ཇེ་ཆེར་གཏོང་རྒྱུར་ཁ་ཕྱོགས་འགྱུར་མཚམས་ཅིག་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་གཞུང་གིས་འདི་ལོའི་ཕྱི་ཟླ་8པའི་གོང་ལ་འཕྲོད་བསྟེན་ལྟ་སྐྱོང་ལས་བྱེད་པ་དང་བདེ་སྲུང་མི་སྣ། དེ་བཞིན་ལོ་གྲངས་50བརྒལ་བ་དང་གཟུགས་གཞི་སྐྱོ་བའི་གྲས་སོགས་མི་མང་ས་ཡ་300ལྷག་ཙམ་ཞིག་ལ་འགོག་སྨན་དེ་བརྒྱབ་ཐུབ་པའི་དམིགས་ཚད་ཅིག་གཏན་འབེབས་གནང་ཡོད་པ་རེད། རྒྱ་གར་གྱིས་སྔོན་འགོག་སྨན་ཁབ་འདི་དག་གི་ཆེད་དུ་འཁྱག་སྒམ་སོགས་ཀྱི་མཐུན་རྐྱེན་གྲ་སྒྲིག་དང་འཕྲོད་བསྟེན་སྨན་ལས་པ་ཚོ་ལ་སྦྱོང་བརྡར་སྤྲོད་པ་སོགས་ཀྱི་ཐོག་ནས་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་ཀྱི་ལས་རིམ་གཞི་རྒྱ་ཆེ་ཤོས་ཤིག་ཏུ་འགྱུར་སྲིད་པ་རེད། རྒྱ་གར་གྱི་མང་ཚོགས་འཕྲོད་བསྟེན་ལྷན་ཁང་གི་འགོ་འཛིན་ཤྲི་ནཱཐ་རེ་ཌི་གིས་གསུངས་དོན། The preparations have been fully made. The ང་ཚོས་གྲ་སྒྲིག་ཆ་ཚང་བྱས་ཟིན་པ་ཡིན། འོན་ཀྱང་གཙོ་བོ་ང་ཚོས་སྔོན་འགོག་སྨན་ཁབ་ཁྱོན་འབོར་ཇི་ཙམ་ཞིག་ཐོབ་མིན་དང་། ལས་དོན་འདིའི་ཆེད་དུ་འཕྲོད་བསྟེན་ལས་བྱེད་པའི་མཐུན་རྐྱེན་སོགས་གྲ་སྒྲིག་བྱེད་ཕྱོགས་ལ་རག་ལས་ཀྱི་རེད། རེས་གཟའ་སྤེན་པའི་ཉིན་མོ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་སྔོན་འགོག་སྨན་ཁབ་དེ་དག་བགོ་འགྲེམས་དང་མཁོ་སྤྲོད་བྱེད་ཕྱོགས་ཀྱི་ཐད་ལ་ལྟ་ཚོད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྫོང་སྡེ་འཛིན་སྐྱོང་སྤྱི་ཁྱབ་པ་ཨར་པ་གོ་པི་ཀྲིཤ་ན་གིས་གསུངས་དོན། Our arrangements are satisfactory. ང་ཚོའི་གྲ་སྒྲིག་ལས་དོན་འདི་དག་འདོད་བློ་ཁེངས་པ་ཞིག་བྱུང་སོང་། མི་མང་རྣམས་ཀྱི་སྒུག་ས་དང་སྨན་ཁབ་བརྒྱབ་ས། དེ་བཞིན་ལྟ་རྟོག་བྱེད་སའི་ཁང་མིག་སོགས་ཀྱི་གྲ་སྒྲིག་བྱས་ཡོད། དེའི་བར་ན་འཛམ་གླིང་གི་ནང་ལ་སྔོན་འགོག་སྨན་ཁབ་བཟོ་འདོན་བྱེད་མཁན་ཆེ་ཤོས་ཏེ། རྒྱ་གར་གྱི་སི་རམ་ཨིན་སི་ཊི་ཊུ་ཊི་ཞེས་པའི་སྨན་སྦྱོར་ཁང་གིས་དབྱིན་ཇིས་གསར་བཟོ་བྱས་པའི་ཨེ་སི་ཊ་ར་ཛེ་ནེ་ཀ་སྔོན་འགོག་སྨན་ཁབ་ས་ཡ་50་ལྷག་ཙམ་ཞིག་གསོག་འཇོག་བྱས་ཡོད་པ་འདི་ཡིས་རྒྱ་གར་ལ་ཁེ་ཕན་ཆེན་པོ་ཡོང་ངེས་ཡིན་པ་རེད། རྒྱ་གར་ནི་ཨ་མི་རི་ཀའི་རྗེས་སུ་འཛམ་གླིང་གི་ནང་ལ་ཏོག་དབྱིབས་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཨང་རིམ་གཉིས་པ་དེ་ཡིན་པ་དང་། འོན་ཀྱང་ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ་རྒྱ་གར་གྱི་ནང་ལ་ནད་རིམས་འགོས་ཁྱབ་ཀྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདིར། སྔོན་འགོག་སྨན་ཁབ་འདི་དག་གིས་ནད་རིམས་དེ་ཚོད་འཛིན་བྱེད་རྒྱུར་རེ་གཞི་གསར་པ་ཞིག་བསྐྲུན་ཐུབ་ཡོད་པ་རེད། རྒྱ་གར་གྱི་མང་ཚོགས་འཕྲོད་བསྟེན་ཁང་གི་འགོ་འཛིན་ཤྲི་ནཱ་ཐ་རེ་ཌི་གིས་གསུངས་དོན། It does protect you against severe illness. སྔོན་འགོག་སྨན་ཁབ་འདི་དག་གིས་ནད་རིགས་ཚབས་ཆེའི་རིགས་སྔོན་འགོག་དང་མིའི་ཚེ་སྲོག་སྐྱོབ་ཐུབ་ཀྱི་རེད་ཅེས་གསུངས་ཡོད་པ་རེད། དབྱིན་ཡུལ་གྱིས་གསར་བཟོ་བྱས་པའི་ཨེ་སི་ཊ་ར་ཛེ་ནེ་ཀ་སྔོན་འགོག་སྨན་ཁབ་འདི་ལ་རྒྱ་གར་གཞུང་གིས་ཛ་དྲག་བེད་སྤྱོད་ཀྱི་ཆེད་དུ་བཀའ་འཁྲོལ་གནང་ཡོད་པ་དང་། ཨ་མི་རི་ཀའི་སྨན་སྦྱོར་བཟོ་ཚོང་ཁང་ཕའི་ཛར་དང་མོ་ཌར་ན་གཉིས་ཀྱི་སྨན་ཁབ་དེ་དག་དང་བསྡུར་བ་ཡིན་ན། ཨེ་སི་ཊ་ར་ཛེ་ནེ་ཀ་སྔོན་འགོག་སྨན་ཁབ་འདི་རིན་གོང་དམའ་བ་སོགས་ཀྱི་ཁེ་ཕན་མང་པོ་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ཅིག་གསན་རོགས་གནང་། Madam Clerk, the Speaker-elect, Nancy Pelosi of the state of California. ཨ་མི་རི་ཀའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་མཆོག་གྲོས་ཚོགས་འོག་མའི་ཚོགས་གཙོ་ལ་བསྐྱར་དུ་འོས་འདེམས་བྱུང་ཡོད་པ་རེད། ཉེ་ཆར་ཕྱི་ཚེས་3་རེས་གཟའ་ཉི་མའི་ཉིན་མོ་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་འོས་བསྡུ་གནང་སྟེ། དམངས་གཙོ་ཚོགས་པའི་འཐུས་མི་གཉིས་ཀྱིས་འོས་མི་གཞན་ལ་རྒྱབ་སྐྱོར་གནང་པ་དང་། གཞན་གསུམ་འོས་བསྡུར་ཕེབས་མ་ཐུབ་པ་མ་གཏོགས། དེ་མིན་གྲོས་ཚོགས་ཀྱི་འཐུས་མི་216་གིས་རྒྱབ་སྐྱོར་གྱི་ཐོག་ནས། ལྕམ་ནན་སི་པེ་ལོ་སི་མཆོག་གྲོས་ཚོགས་འོག་མའི་ཚོགས་གཙོའི་གོ་གནས་ཀྱི་ལས་དུས་ཐེངས་བཞི་པ་ཞིག་གི་ཐོག་ལ་འོས་འདེམས་བྱུང་ཡོད་པ་རེད། ད་ཆ་དགུང་གྲངས་80་ར་ཕེབས་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཕྱི་ལོ་2003་ནས་བཟུང་གྲོས་ཚོགས་འོག་མའི་ནང་ལ་དམངས་གཙོ་ཚོགས་པའི་དབུ་ཁྲིད་རྒྱུན་མཐུད་གནང་ཡོད་པ་དང་། ད་རེས་ཀྱི་ལས་དུས་འདིའི་རྗེས་སུ་ཁོང་གིས་ཚོགས་གཙོ་གནང་རྒྱུ་མིན་ཞེས་ཀྱང་ཁས་ལེན་གནང་ཡོད་པ་རེད། Madam Speaker, congratulations. Thank you. རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གསར་པ་117་པའི་ཚོགས་དུས་དབུ་འཛུགས་གནང་བ་དང་འབྲེལ་གསུང་བཤད་ཀྱི་ནང་ལ་ལྕམ་ནན་སི་པེ་ལོ་སི་མཆོག་གིས། ང་ཚོས་དེ་རིང་གྲོས་ཚོགས་ཀྱི་ཚོགས་ཁང་འདིའི་ནང་ལ་དམ་བཅའ་འབུལ་བཞེས་ཀྱི་སྐབས་འདིར། མི་རབས་སྔ་མའི་དབུ་ཁྲིད་ཚོས་གདོང་ལེན་བྱེད་མྱོང་མེད་པའི་དུས་བབ་གནས་སྟངས་གསར་པ་ཞིག་གི་ནང་ལ་ལས་འགན་དང་ལེན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ལྕམ་ནན་སི་པེ་ལོ་སི་མཆོག་ནི་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་ནང་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་འགྱུར་བ་མེད་པ་གནང་མཁན་དབུ་ཁྲིད་ཀྱི་གྲས་གཙོ་བོ་དེ་ཡིན་པ་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་ནན་སི་པེ་ལོ་སི་མཆོག་བསྐྱར་དུ་འོས་འདེམས་བྱུང་བ་ལ་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་བའི་ནང་ལ། ཁྱེད་ཀྱིས་གྲོས་ཚོགས་ཀྱི་ཚོགས་གཙོའི་འགན་དབང་གི་ཐོག་ནས་ཨ་མི་རི་ཀའི་ནང་ལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་། དེ་བཞིན་ཞི་བདེ་དང་མཛའ་མཐུན་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཐུགས་འགན་མུ་མཐུད་བཞེས་པའི་ཡིད་ཆེས་ཡོད་ཅེས་དང་། ལྷག་པར་དུ་ཁྱེད་ཀྱིས་བོད་མི་མང་ལ་རྒྱབ་སྐྱོར་སྲ་བརྟན་འགྱུར་མེད་གནང་དང་གནང་བཞིན་པ་དང་། ངོས་ལ་སྐུ་སྒེར་གྱི་ཐོག་ནས་གུས་སེམས་བཅས་ལ་ངས་གུས་བཀུར་དང་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལྕམ་ནན་སི་པེ་ལོ་སི་མཆོག་ལ་འཚམས་འདྲིའི་གསུང་འཕྲིན་གྱི་ནང་ལ། གང་ཉིད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོར་ཐེངས་བཞི་པ་ཞིག་འོས་འདེམས་བྱུང་བ་འདི་ནི་འོས་ཤིང་འཚམས་པ་ཞིག་ཡིན་པ་མ་ཟད། ཉེ་དུས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་གཏན་འབེབས་བྱུང་ཐབས་སུ་གང་ཉིད་ཀྱིས་ཐུགས་འགན་གཙོ་བཞེས་གནང་བ་འདི་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཁ་སང་མངའ་སྡེ་འཇོར་ཇི་ཡ་ནང་གི་འོས་བསྡུ་འཕར་མའི་ནང་དུ་གྲོས་ཚོགས་གོང་མའི་འཐུས་མི་གཉིས་འོས་འདེམས་བྱས་ཏེ། དམངས་གཙོ་ཚོགས་པའི་འོས་མི་ཆོས་དཔོན་རཱ་ཧྥུ་ཝར་ནོ་ཁི་ལ་འོས་ཤོག་ཁྲི་བཞི་མང་དུ་ཐོབ་སྟེ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པ་དང་། སྤྱི་མཐུན་ཚོགས་པའི་འོས་མི་ཁེ་རི་ལ་ཧྥུ་ལར་ལ་ཕམ་ཉེས་བྱུང་བའི་གནས་ཚུལ་ཐོན། ད་དུང་དམངས་གཙོ་ཚོགས་པའི་འོས་མི་གཞན་པ་ཇོན་ཨོ་སོ་ཧྥུ་ལ་ཡང་འོས་ཤོག་ཚང་མ་རྩིས་ཚར་ལ་ཉེ་བའི་སྐབས་དེར། ཁ་གཏད་སྤྱི་མཐུན་ཚོགས་པའི་འོས་མི་ཌེ་བིད་ཕུར་ཌུ་ལས་འོས་ཤོག་12000་མང་དུ་ཡོད་པ་ཐོབ་ཡོད་ན་ཡང་། མཐའ་མའི་རྒྱལ་ཕམ་ནི་གསར་འགྱུར་འདི་སྒྲ་འཇུག་བྱེད་པའི་དུས་སུ་གསལ་ཐག་ཆོད་མེད། གལ་སྲིད་འཇོར་ཇི་ཡ་འོས་ཤོག་ཚང་མ་གྲངས་བཤེར་བྱས་པའི་རྗེས་སུ་དམངས་གཙོ་ཚོགས་པའི་འོས་མི་གཞན་པ་ཇོན་ཨོ་སོ་ཧྥུ་ལ་དངོས་སུ་འོས་འདེམས་ཀྱི་རྒྱལ་ཁ་ཐོབ་ཚེ། ཨ་རིའི་གྲོས་ཚོགས་གོང་མའི་ནང་དུ་དམངས་གཙོ་ཚོགས་པར་འཐུས་མི་50་ཐམ་པ་དང་། སྤྱི་མཐུན་ཚོགས་པར་འཐུས་མི་50་ཐམ་པ་བཅས་ཆ་མཉམ་འབྱུང་རྒྱུ་རེད། དེ་ནས་འདེམས་ཐོན་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རི་སི་གི་འོས་ཤོག་བསྣན་ཏེ། མ་འོངས་པ་ན་དམངས་གཙོ་ཚོགས་པར་ཨ་རིའི་གྲོས་ཚོགས་གོང་མའི་ནང་དུ་འོས་ཤོག་51་དང་། སྤྱི་མཐུན་ཚོགས་པ་ལ་འོས་ཤོག་50་ཐམ་པ་ལས་མེད་པས། སྲིད་འཛིན་གསར་པ་ཇོ་བྷའི་ཌེན་གྱི་སྲིད་ཇུས་ཀྱི་འགོག་རྐྱེན་མེད་པ་དང་བདེ་བླག་ཏུ་འགྲུབ་ཐུབ། ད་ ད་དུང་ཇོ་བྷའི་ཌེན་གྱིས་འདེམས་སྒྲུག་བྱས་པའི་ལྷན་ཁང་ཁག་གི་དྲུང་ཆེ་རྣམས་དང་། སྲིད་གཞུང་གི་མཐོ་རིམ་ལས་སྣེ་ཁག་ཕྱིའི་རྒྱལ་ཁབ་ཁག་ལ་བསྐོ་རྫོང་བྱ་རྒྱུའི་གཞུང་ཚབ་པ་སོགས་ལ་གྲོས་ཚོགས་གོང་མའི་མོས་མཐུན་དང་རྒྱབ་སྐྱོར་ཐོབ་རྒྱུ་སྟབས་བདེ་རུ་ཕྱིན་འདུག། འདེམས་ཐོན་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཌོ་ནལ་ཁྲམ་ཕི་གཉིས་ཀ་འོས་བསྡུའི་སྔ་འདེམས་དུ་ཇོར་ཇི་ཡ་མངའ་སྡེའི་ནང་དུ་ཕེབས་ཏེ། འོས་བསྡུའི་དྲིལ་སྒྲོག་ལས་འགུལ་ཁག་གི་ནང་དུ་འོས་འཕེན་མང་ཚོགས་ལ་གསུང་བཤད་གནང་ནས་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་། ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོ་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།